རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་ནས་ཡིན། ཐེངས་འདིའི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གླེང་མོལ་གྱི་བརྗོད་གཞི་ནི་2020་ལོའི་ཨ་མི་རི་ཀའི་འོས་བསྡུའི་སྐོར་ལ་ཡིན། འདི་ལོའི་ཟླ་བ་11་པའི་ཚེས་པ་3་གྱི་ཉིན་མོར་ཨ་རིའི་འོས་འཕེན་པ་ཚོས་སྲིད་འཛིན་ལ་འོས་ཤོག་འཕེན་རྒྱུ་ཡིན་པ་དང་། གཞན་ཡང་གྲོས་ཚོགས་འོག་མའི་འཐུས་མི་435་ཆ་ཚང་དང་གྲོས་ཚོགས་གོང་མའི་འཐུས་མི་35་ལ་འོས་ཤོག་འཕེན་རྒྱུ་རེད་འདུག། ད་ལྟ་སྲིད་འཛིན་འོས་བསྡུའི་སྐོར་ལ་གླེང་མོལ་ཞུ་རྒྱུའི་ཆེད་དུ་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ཁོ་ལམ་བི་ཡ་གཙུག་ལག་སློབ་གྲྭའི་ཞིབ་འཇུག་པ་ཚེ་དབང་རིག་འཛིན་ལགས་དང་སི་ཀའིབ་དྲ་རྒྱ་བརྒྱུད་ནས་གླེང་མོལ་ཞུ་རྒྱུ་ཡིན། ཚེ་དབང་རིག་འཛིན་ལགས། ཐོག་མ་དེ་ང་ཚོའི་ལས་རིམ་ལ་ཕེབས་པར་དགའ་བསུ་ཞུ་ཡ་དང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བསོད་ནམས་ལགས། ཨ་མི་རི་ཀའི་2020་ལོའི་འོས་བསྡུ་འདི་ཡིན་ན་ཅིག་2016་ལོ་ལ་སྐུ་ཞབས་ཌོ་ནལ་ཊམ་སྲིད་འཛིན་ལ་འོས་བསྡུ་ཐོན་པ་ནས་བཟུང་ནས་2017་དང་18་གཉིས་ལ་འདུ་བསམ་གཞིག་བྱས་དང་གླེང་སློང་བྱུང་བ་རེད། 2019་ལོ་ནས་ནི་འོས་བསྡུའི་ཆེད་དུ་འགྲན་བསྡུར་དངོས་སུ་འགོ་བཙུགས། ད་ད་ལོ་2020་ཆགས་ཀྱི་ཡོད་རེད། འོས་ཤོག་འཕེན་པ་ལ་ཉི་མ་100་ལས་ཉུང་བའི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད། ཁྱོན་ཡོངས་ནས་ཨ་རིའི་སྲིད་འཛིན་གྱི་འོས་བསྡུའི་བརྒྱུད་རིམ་འགྲེལ་བཤད་ཞིག་གནང་རོགས་བྱེད། ལགས་སེ། ད་སྤྱིར་བཏང་ཁྱོན་ཡོངས་ནས་ཡང་ད་ཨ་རིའི་ས་དེ་རིམ་པ་དང་མ་སོང་ནས་རིམ་པ་དྲུག་ཙམ་ལ་དབྱེ་བ་ཕྱེ་ན་འགྲིག་གི་འདུག་བསམ་གྱི་འདུག། དང་པོ་དེ་ད་ཅིག་གི་མངའ་སྡེ་སོ་སོ་ནས་ད་ཨིན་ཇིའི་ཐོག་ནས་ཞུས་ཡོད་ན་ཁོང་ཚོས་primaries and caucuses ཟེར་བ། མངའ་སྡེ་སོ་སོ་ནས་ཅིག་གི་ག་ཞུ་དགོས་རེད། ཆབ་སྲིད་ཚོགས་པ་མང་གཙོ་ཚོགས་པ་ཡིན་པ་ཡིན་ནའི་རེད། གཅིག་སྒྲིལ་ཚོགས་པ་ཡིན་པ་ཡིན་ནའི་Democrat དང་Republic་གི་ག་ཞུ་དགོས་རེད། འོས་མི་བདམས་ཡག་དེ་ད་མངའ་སྡེ་སོ་སོ་ནས་བདམས་ཡག་དེ། དེ་ཁ་ཤས་primaries་འོས་ཤོག་བླུགས་ནས་བདམས་ཀྱི་རེད། ཁ་ཤས་ཡང་caucuses་ལབ་ནས་ཕར་ཚུར་གྲོས་མོལ་བྱས་ནས་བདམས་ཡག་དེ་འདྲ་ཡོད་རེད། དེའི་རྗེས་ལ་ཡ་National Convention་ལབ་ནས་རྒྱལ་ཡོངས་ཀྱི་ཚོགས་ཆེན། ད་ཆབ་སྲིད་ཚོགས་པ་རེ་རེ་ལ་རྒྱལ་ཡོངས་ཀྱི་ཚོགས་ཆེན་གཅིག་ཚོགས་ཀྱི་ཡོད་རེད། རྒྱལ་ཡོངས་ཚོགས་ཆེན་དེའི་ནང་ལོགས་ལ་ཡ་ད་གཙོ་བོ་གཅིག་གི་ག་ཞུ་དགོས་རེད། primaries་དང་caucuses་བརྒྱུད་ནས་ཨ་ནི་གཅིག་གི་འོས་འདེམས་བྱུང་རྒྱུ་གི་འོས་མི་དེ་ད་གཅིག་གི་ཡོངས་གྲགས་ཀྱི་གསལ་བསྒྲགས་བྱེད་ཡ་གཅིག་དང་། ད་དེའི་རྗེས་ལ་ཡ་ཨ་ནི་དེ་ཚར་སོང་ནས་ཨ་ནི་གཅིག་གི་སྤྱི་ཟླ་ཕལ་ཆེར་9་པ་10་པའི་ནང་ལོགས་ལ་ཡ་གཅིག་གི་ག་ཞུ་དགོས་རེད། ད་བགྲོ་གླེང་Presidential Debate་བགྲོ་གླེང་ཁག་གསུམ་བྱེད་ཀྱི་རེད། བགྲོ་གླེང་ཁག་གསུམ་བྱས་ཚར་བའི་རྗེས་ལ་ཡ་ཨ་ནི་ད་སྤྱི་ཟླ་11་གི་ཚེས་3་དེ་ལ་ཡ་ཨ་ནི་གཅིག་ག་ཞུ་དགོས་རེད། རྒྱལ་ཡོངས་འོས་བསྡུ་ཆེན་མོ་ཨ་ནི་General Election་དེ་བྱེད་ཀྱི་རེད། ད་General Election་དེ་བྱས་ཚར་སོང་ན་ཨ་ནི་སྤྱིར་བཏང་General Election་ལ་ཡ་གཅིག་གི་གཅིག་ག་རེ་ཡོང་གི་ཡོད་རེད་ཞུས་པ་ཡིན་ན། ད་མི་མང་དེ་ཚོས་བདམས་ཡ་ད་གཅིག་ག་ཞུ་དགོས་རེད། སྲིད་འཛིན་གདམ་གྱི་ཡོད་རེད། དེ་ལས་ཡིན་ནའི་དོན་དངོས་ཐོག་ལ་ཡ་ད་electors་ལབ་ནས་དམིགས་བསལ་གྱི་ད་མངའ་སྡེ་སོ་སོ་ནས་མི་ཁ་ཤས་འབྱོར་རེད། ཁྱོན་བསྡོམས་པའི་མི་538་ཅིག་ད་འོས་འཕེན་མཁན་མཐའ་མའི་འོས་འཕེན་མཁན་མི་538་འབྱོར་རེད། འདི་གདམ་གྱི་ཡོད་རེད། དེ་ནས་འདི་སྤྱི་ཟླ་12་པའི་ནང་ལོགས་ལ་ཡ་Electoral College་འདི་བྱས་ནས་ཨ་ནི་སྤྱི་ཟླ་དང་པོའི་ནང་ལོགས་ལ་ཡ་ཨ་ནི་སྲིད་འཛིན་གྱི་འོས་མི་ཅིག་ག་ཞུ་དགོས་རེད། དམ་འབུལ་ཞུ་ཡ་འདི་འདྲའི་འདྲ་པོ་ཞིག་རེད་ལ། གཙོ་བོ་ཅིག་གི་ག་ཞུ་དགོས་རེད། ལས་རིམ་དང་མ་སོང་ནས། ད་ལོ་འོས་བསྡུའི་ནང་ལ་སྲིད་འཛིན་འོས་མི་གཉིས་དེ་ཡིན་ན་ཡོངས་གྲགས་ཐོག་ནས་ད་འདུག་ངོས་འཛིན་བྱེད་ཡ་དེ་ད་ལྟ་སྲིད་འཛིན་ལས་ཐོག་སྐུ་ཞབས་ཌོ་ནལ་ཊམ་དང་སྲིད་འཛིན་གཞོན་པ་ཟུར་པ་ཇོ་བྷའི་ཌེན་རྣམ་པ་གཉིས་ཆགས་ཀྱི་ཡོད་རེད། ཁོ་རང་གཉིས་ཀྱི་ངོས་ནས་2020་ལོའི་འོས་བསྡུའི་ནང་ལ་མི་མང་ལ་ཁས་ལེན་དམ་བཅའ་དང་འཆར་གཞི་གསལ་བསྒྲགས་ག་རེ་གནང་ཡོད་རེད། ད་སྤྱིར་བཏང་ང་འདིའི་ཐོག་ལ་འདི་བསམ་གྱི་ཡོད། སྤྱིར་བཏང་ཅིག་འོས་བསྡུ་ག་འདྲས་ཡིན་པ་ཡིན་ནའི་རེད་པ། འོས་བསྡུ་ག་འདྲས་ཡིན་པ་ཡིན་ནའི་ཆབ་སྲིད་ཅིག་འོས་མི་དེ་ཚོས་ཅིག་ལས་ཀ་བྱེ་བྲག་པ་འདི་འདྲས་འདི་འདྲས་འདི་འདྲས་བྱེད་ཀྱི་ཡིན་ཟེར་འབྱོར་བ། དེ་སྤྱིར་བཏང་ང་ཚོས་འདི་གར་དོ་སྣང་བྱེད་དགོས་ཡ་གལ་ཆེན་པོ་རེད། དེ་ལས་ད་འདི་མཐའ་གཅིག་ཏུ་བྱེད་ཀྱི་ཡིན་ལབ་པ་ཙམ་གྱིས་ཨ་ནི་བྱེད་ཐུབ་པ་ཅིག་ཆགས་ཀྱི་མེད་པ་དེ་ད་དངོས་ཡོད་གནས་ཚུལ་ཆགས་ཀྱི་ཡོད་རེད་པ། འདི་འདྲས་ཡིན་དུས་ངས་འདི་ལས་གལ་ཆེ་དེ་ལས་ཀ་བྱེ་བྲག་པ་ག་རེ་ག་རེ་བྱེད་ཡ་རེད་འདུག་ལྟ་ཡ་དེ་ལས་གལ་ཆེ་དེ་ངས་ག་རེ་ལྟ་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ལབ་ཡིན་ན། འོས་མི་འདི་ཡང་འོས་མི་ཟེར་ནའི་རེད། ཆབ་སྲིད་ཚོགས་པ་ཡིན་ནའི་རེད། འདི་ཅིག་རྩ་བའི་ལངས་ཕྱོགས་ག་རེ་རེད་འདུག་འདི་རྩ་བའི་ལངས་ཕྱོགས་དེ་ཧ་གོ་བ་ཡིན་ན་ཨ་ནི་ཅིག་ལས་ཀ་སྤྱིར་བཏང་གི་བྱེ་བྲག་པ་ལས་ཀ་ག་འདྲས་ཡིན་པ་ཡིན་ན་སྒྲོམ་གཞི་དེའི་ནང་ལོགས་ནས་ཕྱི་ལོགས་ལ་ཧ་ལམ་ཐོན་གྱི་མ་རེད། བྱས་ཙང་ངས་འདི་ཞུས་ན་བསམ་སོང་། ག་ཞུ་དགོས་རེད། རྩ་བའི་ལངས་ཕྱོགས་དེ་ཆབ་སྲིད་ཚོགས་པའི་རྩ་བའི་ལངས་ཕྱོགས་དེ་ག་རེ་ཡིན་མིན། ད་གཅིག་དེ་ད་ཆབ་སྲིད་ཚོགས་པ་ཆེ་གྲས་གཅིག་དེ་གཅིག་སྒྲིལ་ཚོགས་པ་Republican Party་དེ་རེད་པ། Republican་ཚོགས་པ་དེ་ཡིན་པ་ཡིན་ན་སྤྱིར་བཏང་གི་ལངས་ཕྱོགས་དེ་ག་རེ་རེད་ཞུས་པ་ཡིན་ན། སྤྱིར་བཏང་གཅིག་ག་ཞུ་དགོས་རེད། ཨིན་ཇིའི་ཐོག་ནས་ཞུས་པ་ཡིན་ན་conservative་གཅིག་གི་ད་བོད་སྐད་ཐོག་ནས་དེ་རྙིང་སྲུང་ཁ་ཤས་ཀྱི་ རྙིང་ཞེན་ལྟ་གྲུབ་བཟུང་མཁན་སུ་འགྲོ། ད་ག་རེ་ཡིན་ནའི་མིན་ནའི་གང་ལྟར་ཁོ་རང་ཚོའི་གཅིག་གི་རྩ་བའི་བསམ་བློ་དེ་ག་རེ་རེད་ཞུས་པ་ཡིན་ན། གཅིག་གི་དཔེར་ན་ཆ་བཞག་ན། གཞུང་ལ་ཆ་བཞག་པ་ཡིན་ན་གཞུང་དེ་ག་དུས་ཡིན་ནའི་ཆུང་ཆུང་དགོས་རེད། ཨིན་ཇིའི་ཐོག་ནས་ཞུས་པ་ཡིན་ན་small government, government should be as small as possible. གཞུང་ཆུང་ཆུང་ཡོང་ཡ་ལ་ཡ་ད་ཁོང་ཚོས་ཀྱི་ལས་འགུལ་མང་ཆེ་འདྲ་བོ་ཆ་བཞག་པ་ཡིན་ན་ད་གཅིག་གི་སྐྱོབ་གསོ་དང་welfare་དང་དེ་འདྲས་ཀྱི་རིགས་འབྱོར་བ་ལ་དེ་འདྲས་གཅིག་གི་ཉུང་རུ་བཏང་ཡ་དང་ད་ག་ནང་བཞིན་tax་ ཁྲལ་དེ་ཉུང་རུ་བཏང་ཡ། ད་ག་ནང་བཞིན་ཅིག་གི་ག་ཞུ་དགོས་རེད། ད་གལ་ཆེ་ཤོས་ར་དེ་ད་ཆེས་མཐོའི་ཁྲིམས་ཞིབ་ཁང་ཡོད་རེད་པ། ཁྲིམས་ཞིབ་ཁང་ལ་ཡ་ཨ་ནི་འོས་མི་དེ་ཅིག་ག་ཞུ་དགོས་རེད། སྤྱིར་བཏང་གི་ཅིག་བསམ་བློ་ལྟ་བའི་ཕྱོགས་ནས་ཅིག་ཀོན་སར་ཝེ་ཊིབ་གདམ་ཡ་ད་འདི་འདྲས་ཀྱི་ཁོང་ཚོའི་ཅིག་གི་རྩ་བའི་སྒྲོམ་གཞི་འདི་འདྲས་འདྲ་པོ་ཅིག་རེད། ཁོང་ཚོའི་ཅིག་ག་ས་དཔལ་འབྱོར་རིག་པའི་ལྟ་གྲུབ་ཐོག་ལ་ཡ་ཁོང་ཚོས་འདི་འདྲས་ཅིག་ལ་ཡ་སྤྱིར་བཏང་ཤུགས་ཆེན་པོ་ཡིད་ཆེས་བྱེད་མཁན་འདྲ་པོ་ཅིག་ཡོད་རེད། འདི་ལ་དཔལ་འབྱོར་རིག་པའི་ལྟ་གྲུབ་ནང་ནས་ག་རེ་ལབ་དགོས་རེད་ལབ་ཡིན་ན། Trickle down economics ལབ་ནས་འདི་ག་རེ་བཤད་ཀྱི་ཡོད་རེད་ལབ་ཡིན་ན། ཁྲལ་དེ་ཉུང་ཉུང་བྱས་པ་ཡིན་ན་མི་ཁ་ཤས་ཀྱིས་ཨ་ནི་བཟོ་གྲྭ་ཆེན་པོ་དེ་འདྲ་ཁ་ཤས་ཅིག་ལ་དཔལ་འབྱོར་ཡག་པོ་ཆགས་ཀྱི་རེད། དེའི་རྒྱུ་མཚན་བརྟེན་ནས་མི་མང་ལ་ཡ་དཔལ་འབྱོར་ཡག་པོ་རག་གི་རེད། དེ་འདྲའི་ཆེད་དུ་ཨ་ནི་ཅིག་ག་རེ་ཞུ་དགོས་རེད། ཊེག་སི་ཁྲལ་དང་ཁྲིམས་དང་དེ་ཚོ་ཚང་མ་རེ་གུ་ལེ་ཤན་དང་དེ་ཚོ་ཚང་མ་ཉུང་རུ་བཟོ་ཡག་གི་དེ་འདྲའི་འདྲ་བོ་ཅིག་གི་སྤྱིར་བཏང་རི་པབ་ལི་ཀན་ཚོགས་པའི་ལངས་ཕྱོགས་དེ་འདྲའི་འདྲ་བོ་ཞིག་རེད། ད་ཚུར་ཕྱོགས་དེ་ད་མང་གཙོ་ཚོགས་པའི་ལངས་ཕྱོགས་དེ་སྤྱིར་བཏང་ཅིག་ག་རེ་ཞུ་དགོས་རེད། གུ་ཡངས་ཀྱི་ལངས་ཕྱོགས་ཤུགས་ཆེན་པོ་ཡོད་རེད། ད་ལི་བྷི་རལ་ཆགས་ཡོད་རེད། ཨ་ནི་ཁ་ཤས་ཀྱིས་འདི་ཚིག་དེ་བེད་སྤྱོད་གཏོང་གི་འདུག་ཨང་། དེ་པོ་རོ་གྷི་རེ་སིབ་ལབ་ནས་ད་ཅིག་གི་ཡར་ཐོན་གྱི་བསམ་བློ་ཡོད་རྒྱུ་དེ་འདྲའི་འདྲ་བོ་ཞིག་ཡོད་རེད། ད་ཁོང་ཚོས་ཌེ་མོ་ཀེ་རེཊ་དེ་ལ་དམིགས་བསལ་གྱི་ཁོང་ཚོ་མི་འདྲ་ཤུགས་ཆེན་པོ་ག་རེ་ཡོད་རེད་ཟེར་ལབ་ཡིན་ན། ཌེ་མོ་ཀེ་རེཊ་དེ་ཚོ་ཡིན་པ་ཡིན་ན་ཅིག་ག་རེ་ཞུ་དགོས་རེད། སྐྱོབ་གསོ་ཝེལ་ཕེར་རིགས་ལ་ཡ་ཤུགས་ཆེ་གི་དོ་སྣང་ཡོད་ཡ། ད་ག་ནང་བཞིན་ཡང་ད་དཔེར་ན་ཆ་བཞག་ན་འཕྲོད་བསྟེན་ཐོག་ལ་ཡིན་པ་ཡིན་ན་ཅིག་གི་ཁ་སང་བྷའི་ཌེན་དང་ཨོ་བྷ་མ་དང་བྷའི་ཌེན་གྱི་དུས་ཚོད་ལ་ཡ་ད་དེ་Affordable Care Act ལབ་ནས་ཨོ་བྷ་མ་ཁེར་དེ་དེ་འདྲའི་མི་ཚང་མ་ལ་ཡ་ཅིག་ག་རེ་ཞུ་དགོས་རེད། འཕྲོད་བསྟེན་གྱི་དེ་ཡོང་ཡ། ད་ག་ནང་བཞིན་ད་དཔེར་ན་ཆ་བཞག་ན་ད་བྷའི་ཌེན་གྱི་འཆར་གཞི་གཅིག་ནང་ལོགས་ལ་ཡ་ཅིག་ག་རེ་ཞུ་དགོས་རེད། ཀོ་མུ་ནི་ཊི་ཀོ་ལེཇ་མང་པོ་ལ་ཡ་གཞུང་གི་མཐོ་སློབ་མང་པོ་ཅིག་ལ་ཡ་ལོ་2་ཟིན་ག་ལ་དགོས་མཁོ་ཅན་པའི་སྤུ་གུ་དེ་ཚོ་ལ་ཡ་ཅིག་ག་རེ་ཞུ་དགོས་རེད། ཨ་ནི་སློབ་ད་ག་རེ་ཟེར་དགོས་རེད། ད་དེ་དངུལ་དེ་སྤྲད་མ་དགོས་པའི་ཐོག་ནས་ལོ་2་སློབ་སྦྱོང་རག་ཡ། ད་ག་ནང་བཞིན་ཁོང་ཚོ་ཅིག་ག་རེ་ཞུ་དགོས་རེད། གནམ་གཤིས་ཀྱི་གནས་ཚུལ་ཐོག་ལ་བཤད་པ་ཡིན་ན་ཁོང་ཚོ་སྤྱིར་བཏང་གི་ཅིག་ག་རེ་ཞུ་དགོས་རེད། ཁོང་ཚོའི་ཚན་རིག་དང་མཐུན་པའི་ལས་ཀ་མང་ང་བྱེད་ཡ། ཁོང་ཚོའི་ཅིག་ཨིན་ཇིའི་ཐོག་ནས་ཁོང་ཚོས་དེ་སའེན་སི་དེ་ཁོང་ཚོའི་ནོར་ཐི་སི་ཊར་ཡིན་ལབ་ཀྱི་ཡོད་རེད་པ། ད་ཚན་རིག་གི་ཐོག་ནས་ཅིག་ག་རེ་ཞུ་དགོས་རེད། དེའི་སྒང་ལ་ཡ་བསམ་བློ་བཏང་ཡ། ད་ག་ནང་བཞིན་ད་བྷའི་ཌེན་གྱི་ཅིག་འཆར་གཞི་གཅིག་ལ་ཡ་ད་ཁོ་རང་གིས་འདི་གསུང་གི་འདུག་ཨང་། ཁོར་ཡུག་དེའི་ཐོག་ལ་ཡ་དངུལ་ཨ་རིའི་སྒོར་མོ་ཊི་རི་ལི་ཡན། ད་ཊི་རི་ལི་ཡན་ཟེར་ན་གཅིག་གི་འོག་ལ་ཡ་ཀླད་ཀོར་12་ཡོད་རེད་པ། ཊི་རི་ལི་ཡན་2་བཏང་ཡག་གི་ཅིག་དེ་འདྲའི་གི་ཅིག་འཆར་གཞི་དེ་འདྲ་བཏོན་ཡོང་གི་འདུག་ད་ཁྱོན་ཡོངས་ཀྱི་ཆབ་སྲིད་ཚོགས་པ་ཁོ་གཉིས་བྱེ་བྲག་པ་ཁོ་གཉིས་ཀྱི་བསམ་བློའི་ཅིག་ག་རེ་ཞུ་དགོས་རེད། འགྲོ་སྟངས་འདྲ་པོ་ཅིག་དེ་འདྲའི་འདྲ་པོ་ཅིག་རེད། ད་ལས་གཞི་བྱེ་བྲག་པ་ག་རེ་ག་རེ་ཡོད་ནའི་གང་ལྟར་ཅིག་གི་རྒྱ་ཆེན་པོ་འདིའི་འོག་ནས་མར་ཅིག་འདིའི་ཕྱི་ལོགས་ལ་ཡ་འགྲོ་ཡ་འདྲ་པོ་ཅིག་ཁག་པོ་རེད་བསམ་གི་འདུག་ལགས་རེད། ཨ་ནི་རྩ་བའི་ཆ་ནས་ནད་ཡམས་ཀྱི་རྐྱེན་གྱིས་དཔལ་འབྱོར་ཉམས་རྒུད་འགྲོ་ཡ་དང་རྒྱལ་ཁབ་ལ་དུས་དཀའ་ངལ་དངུལ་འབོར་གྱི་ཆ་ནས་ད་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་རེད། ཡིན་ནའི་ཨ་ནི་མི་མང་དཀྱུས་མ་དེ་ཚོ་ཡིན་ན་ལས་མེད་ཀྱི་དུས་གླ་ཕོགས་རག་ཡ་དང་དེ་འདྲ་བྱས་ནས་འཚོ་བའི་ཐོག་ལ་དངོས་སུ་དཀའ་ངལ་ད་གང་ཡང་འཕྲད་བསྡད་ཡོད་མ་རེད། ཨ་ནི་ད་རེས་ཁ་སང་ཡིན་ན་མི་མང་གི་བསམ་ཚུལ་བསྡུ་ལེན་བྱས་པ་ཨ་རིའི་གསར་འགྱུར་བརྙན་འཕྲིན་ཁང་དང་ཞིབ་འཇུག་ཚོགས་པ་ཟུང་འབྲེལ་གྱི་ཕོལ་ཟེར་ནས་ད་ཉམས་ཞིབ་པ་ཚོས་འོས་མི་སུ་ལ་རྒྱབ་སྐྱོར་ཚད་མཐོ་བ་ཡོད་མེད་དེ་འདྲ་བསྟན་གྱི་ཡོད་རེད། ད་ལྟ་ཕན་ལ་ད་ཞིབ་འཇུག་དེ་ཚོ་མང་པོའི་ནང་ལ་འོས་མི་སུ་ལ་རྒྱབ་སྐྱོར་ཚད་མཐོ་བ་ཐོབ་ཀྱི་ཡོད་པ་མངོན་གྱི་འདུག་ཨ་ནི་དེ་ཚོ་ག་རེ་རྒྱུ་མཚན་ག་རེ་ལ་བརྟེན་ནས་རེད་འདུག་ད་ད་ལྟ་བར་དུ་ཅིག་ག་རེ་ཞུ་དགོས་རེད། བསམ་ཤོག་དེ་འདྲ་མང་པོ་བསྡུས་ཡོད་རེད་པ། ཨོ་པི་ནི་ཡན་ཕོལ་དེ་འདྲ། དེ་འདྲས་ཁ་སང་ཉེ་ཆར་འདི་ནིའུ་ཡོག་ཊའིམ་སི་གི་བསམ་ཤོག་ཅིག་ངས་མཐོང་སོང་། དེའི་ནང་ལོགས་ལ་ཡ་ད་གལ་གནད་འགག་དེ་ཞེ་པོ་གནད་འགག་རེད་ཤག་འདི་ངས་གོང་ལ་ཡ་རོབ་ཙམ་ཞུས་པ་ཡིན། ཨ་རིའི་ནང་ལོགས་ལ་ཡ་འོས་བསྡུའི་སྐབས་ལ་ཡ་མངའ་སྡེ་དབྱེ་བ་ཕྱེ་སྟངས་དེ་འདྲ་ཡོད་རེད་འདུག་སེབ་སི་ཊེཊ་ལབ་ནས་ཅིག་ཆབ་སྲིད་ཚོགས་པ་སོ་སོ་ལ་ཡ་ཅིག་གི་དེ་ཨི་ལེག་ཊོ་རལ་ཀོ་ལེཇ་ཆ་ཚང་ཐོབ་ཡ་ཡིན་རྒྱུ་གི་མངའ་སྡེ་ཁ་ཤས་དང་ཡང་ཅིག་གི་མངའ་སྡེ་ཁ་ཤས་ཡང་ཅིག་གི་ག་རེ་ཞུ་དགོས་རེད། བེ་ཊལ་གྷ་རའུན་ཌི་སི་ཊེཊ་ལབ་ནས་ད་ཅིག་གི་མཚམས་མཚམས་ལ་ཡ་ག་རེ་ཟེར་དགོས་རེད། དེ་མང་གཙོ་ཚོགས་པ་ལ་ཐོབ། མཚམས་མཚམས་ལ་སྤྱི་མཐུན་ཚོགས་པ་ལ་ཐོབ་བྱས་དེ་འདྲས་ཀྱི་མངའ་སྡེ་དེ་འདྲས་གལ་ཆེན་པོ་དེ་འདྲས་ཁ་ཤས་ཡོད་རེད། ད་བསམ་ཤོག་མང་པོ་ཅིག་ལ་བལྟས་པ་ཡིན་ན་འདི་ནིའུ་ཡོག་ཊའིམ་སི་གི་བསམ་ཤོག་འདྲ་པོ་དེ་འདྲས་ལ་བལྟས་པ་ཡིན་ན། བེ་ཊལ་གྷ་རའུན་ཌི་སི་ཊེཊ་ལབ་ནས་ད་ཞེ་པོ་ཅིག་གལ་ཆེན་པོ་རེད། ད་འདི་ལ་མངའ་སྡེ་དེ་ཚོ་ལ་ཡ་སུ་སུ་ལ་ཐོབ་ཀྱི་ཡོད་མེད་ཧ་གོ་གི་ཡོད་མ་རེད། དཔེར་ན་ཆ་བཞག་ན་ད་ནིའུ་ཡོག་འདྲ་བོ་ཆ་བཞག་པ་ཡིན་ན། ཁ་ལི་ཧྥོར་ནི་ཡ་འདྲ་བོ་ཆ་བཞག་པ་ཡིན་ན་ག་དུས་ཡིན་ནའི་ཅིག་གི་ག་རེ་ཞུ་དགོས་རེད། ཌེ་མོ་ཀེ་རེཊ་ཐོབ་ཐོབ་འདྲ་བོ་དེ་ཡོད་རེད་པ། ད་ག་ནང་བཞིན་ཊེག་སཱས་དང་ཕློ་རི་ཌ་འདྲ་བོ་ཆ་བཞག་པ་ཡིན་ན་ག་དུས་ཡིན་ནའི་མང་ཆེ་ཅིག་ག་རེ་ཞུ་དགོས་རེད། རི་པབ་ལི་ཀན་སྤྱི་མཐུན་ཚོགས་པ་ཐོབ་ཐོབ་འདྲ་བོ་དེ་ཡོད་རེད། ད་བསམ་ཤོག་འདིའི་ནང་ལོགས་ལ་ཡ་བེ་ཊལ་གྷ་རའུན་ཌི་སི་ཊེཊ་ད་ནམ་རྒྱུན་ཅིག་མཚམས་མཚམས་ལ་ཡ་ཆབ་སྲིད་ཚོགས་པ་གཅིག་ལ་ཐོབ། མཚམས་མཚམས་ཆབ་སྲིད་ཚོགས་པ་གཅིག་ལ་ཐོབ་བྱས་དེ། མངའ་སྡེ་དཔེར་ན་ཆ་བཞག་ན་མི་ཤི་གན། ཝིས་ཀོན་སིན། ཕློ་རི་ཌ། ཨ་ནི་ཨེ་རི་ཛོ་ན་དེ་ཚོའི་ནང་ལོགས་ལ་ཡ་ཇོ་བྷའི་ཌེན་ཐོབ་ཀྱི་འདུག་ལབ་ཀྱི་འདུག་ཨ་ལ། ཇོ་བྷའི་ཌེན་རྦད་ཐོབ་ཀྱི་འདུག་ད་མངའ་སྡེ་དེ་ཚོའི་ནང་ལོགས་ལ་གལ་སྲིད་ཇོ་བྷའི་ཌེན་ཐོབ་ཀྱི་ཡོད་ན། ཨ་ནི་ཅིག་གི་ག་རེ་ཞུ་དགོས་རེད། འདི་གི་སྔོན་མ་མངའ་སྡེ་དེ་ཚོ་ཚང་མ་སྔོན་མ་2016་ལོར་ཊྲམ་ཐོབ་རྒྱུ་དེ་ཚོ་མངའ་སྡེ་དེ་ཚོ་རེད་པ། འདི་ཅིག་གི་ག་རེ་ཞུ་དགོས་རེད། གནད་འགག་ཞེ་པོ་རེད་བསམ་གི། ད་ག་ནང་བཞིན་ཁ་སང་རང་ཅིག་གི་ཕོགས་ཊི་ཝི་ཡོད་རེད་པ། ད་ཨ་རིའི་ནང་ལོགས་ཕོགས་ཊི་ཝི་ལྟ་མཁན་མང་ཆེ་དེ་ག་རེ་ཞུ་དགོས་རེད། སྤྱི་མཐུན་ཚོགས་པའི་རྒྱབ་སྐྱོར་གནང་མཁན་མང་ཆེ་གིས་འདི་ལྟ་གི་འདུག་ཨ་Fox TV་འདི། Fox TV་གིས་འདི་བཤད་ཤག་ཁོང་ཚོའི་བསམ་ཤོག་དུས་རྒྱུན་ནང་ལོགས་ལ་ཡ་འདིའི་སྒང་ལ་ཡ་ཇོ་བྷའི་ཌེན་ཐོབ་ཀྱི་འདུག་ཨ། ད་ལྟའི་གནས་སྟངས་ལ། ད་ལྟའི་གནས་སྟངས་ལ་ཇོ་བྷའི་ཌེན་ཐོབ་ཀྱི་འདུག་ད་འདི་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ད་ག་ནང་བཞིན་ཨ་ད་ཊེག་སཱས་དེ་ངས་ཨ་ད་ཞེ་པོ་གལ་ཆེན་པོ་རེད་བསམ་གྱི་འདུག་འདི་ག་རེ་རེད། ག་རེ་བྱས་ནས་རེད་ལབ་ཡིན་ན། ཊེག་སཱས་ལ་2018་ལོ་ལ་ཡ་སེ་ནེ་ཊར་གྱི་ཅིག་ཨི་ལེག་ཤན་བྱས་པ་རེད་བ། སྤྱིར་བཏང་ཊེག་སཱས་དེ་ག་དུས་ཡིན་ནའི་འདི་ཡིན་པ་རེད། ག་ཞུ་རེད། རི་པབ་ལི་ཀན་སྤྱི་མཐུན་ཚོགས་པ་ཡིན་པ་རེད། ད་ཡིན་ནའི་ཨ་ད་ཁ་སང་ཉེ་ཆར་གྱི་སེ་ནེ་ཊ་ཨི་ལེག་ཤན་འདི་ནང་ལ་ཡ་བེ་ཊོ་ཨོ་རོག་དང་ཨ་ད་འདི་ཊེཌ་ཁུ་རུ་ཛ་ཁོ་གཉིས་གཉིས་ཀྱི་ཨི་ལེག་ཤན་བྱེད་སྟངས་འདི་ནས་བེ་ཊོ་ཨོ་རོག་ལ་ཡ་ཞེ་པོ་ཅིག་འོས་ཧ་ལམ་ཅིག་ཁོ་གཉིས་བར་ལ་ཡ་ཁྱད་པར་མ་ཕྱིན་ད་ཁྱད་པར་ཉུང་ཉུང་ཞེ་པོ་ཉུང་ཉུང་ཡིན་རྒྱུ་ཅིག་འདི་འདྲས་ཆགས་སོང་། འདི་འདྲས་ཡིན་དུས་གལ་སྲིད་ཊེག་སཱས་འདི་ལ་ཡ་ཨ་ད་ཊེག་སཱས་དང་ཕློ་རི་ཌ་དམིགས་བསལ་གྱི་ཕློ་རི་ཌ་ལ་ནད་ཡམས་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཨ་ད་ཁྱབ་བསྡད་ཀྱི་ཡོད་རེད། གལ་སྲིད་ཁ་ཤས་ཀྱིས་འདི་ལབ་འདུག་ཕློ་རི་ཌ་འདི་རྒྱལ་ཁབ་ཡིན་པ་ཡིན་ན་ཨ་ནི་འཛམ་གླིང་ནང་ནས་ཀོ་བིད་ནད་པ་འདི་ཏོག་དབྱིབས་ནད་ཡམས་ཏོག་དབྱིབས་ནད་པ་འདི་ཨང་ལྔ་པ་ལ་སླེབས་ཀྱི་ཡོད་རེད། ད་ཕློ་རི་ཌ་གལ་སྲིད་མུ་མཐུད་ནས་འདི་འདྲས་བསྡད་པ་ཡིན་ན་ཨ་ནི་ཧ་ལམ་ཅིག་ག་ཞུ་དགོས་རེད། བྷའི་ཌེན་ཐོབ་ཡག་འདྲ་པོ་འདི་གཏན་འཁེལ་འདྲ་པོ་ཞིག་ངས་ཆགས་བཞག་བསམ་གྱི་འདུག་ད་ཡིན་ནའི་ཆབ་སྲིད་ནང་ལོགས་ལ་ཡ་ཅིག་ག་ཞུ་དགོས་རེད། ནམ་རྒྱུན་ཁོ་རང་ཚོས་གསུང་སྲོལ་ཞིག་འདུག་ཨ། དེ་འདི་འདྲའི་གསུང་གི་འདུག་ཨ། ཉི་མ་གཅིག་དེ་ཆབ་སྲིད་ནང་ལོགས་ལ་ཡ་དུས་ཚོད་རིང་པོ་རེད། ད་ཅིག་གི་འདི་བར་དུ་ལ་ཡ་ག་རེ་ག་རེ་ག་རེ་ཡོང་སུ་གཅིག་གིས་ཚོད་དཔག་རྒྱག་ཐུབ་མ་རེད་བ་ལ། ད་ཡིན་ནའི་ད་ལྟའི་ཅིག་གི་བསམ་ཤོག་དེ་ཚོ་མང་པོ་ལ་བལྟས་པ་ཡིན་ན་ཇོ་བྷའི་ཌེན་བེད་ཐོབ་ཀྱི་འདུག་ཤུགས་ཆེན་པོས་ཐོབ་ཀྱི་འདུག་ཁྱད་པར། ལགས་རེད། ད་ལྟའི་བསམ་ཤོག་ལ་བལྟས་པ་ཡིན་ན་ཇོ་བྷའི་ཌེན་ཐོབ་ཡ་གི་རེ་བ་ཆེན་པོ་ཡོད་པ་འདུག་སེ་མཐོང་གི་ཡོད་རེད། ཧ་ལམ་ཁོ་རང་གཉིས་བར་གྱི་ཁྱད་པར་དེ་བརྒྱ་ཆ་8་ཙམ་རྒྱུག་གི་འདུག་ཨ། ཡིན་ན་ཡང་2016་ལོའི་འོས་བསྡུ་མ་ཚོགས་པའི་སྔོན་གྱི་ཚོད་དཔག་དང་དངོས་སུ་འོས་བསྡུ་གྲུབ་འབྲས་འདི་གཉིས་བར་ལ་ཁྱད་པར་ཆེན་པོ་རྒྱུག་པའི་རྗེས་ལ་ཡིན་ན་མི་སུ་གཅིག་གིས་འདི་ད་ཅིག་ཆ་འཇོག་ཆ་ཚང་བ་ཅིག་བཞག་མ་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད། མཐའ་མ་དེ་ལ་ཡིན་ན་ཨ་མི་རི་ཀའི་འོས་བསྡུ་2020་ལོའི་འོས་བསྡུ་འདི་དང་བོད་བར་འབྲེལ་བ་ག་འདྲས་གཟིགས་ཀྱི་ཡོད། ད་ཅིག་སྤྱིར་བཏང་ཅིག་འདིའི་སྐོར་ལ་ཡ་ད་ལྟའི་ཅིག་ཨ་རི་ད་འདི་ལྟ་ས་ངས་ཁ་ཤས་བརྗོད་རེད་བསམ་གྱི་འདུག་དང་པོ་ང་ཚོ་རྒྱ་ཆེ་ས་ནས་ཨ་རི་དང་རྒྱ་ནག་བར་དུ་འབྲེལ་བ་འདི་ཐོག་བལྟས་ནས་ཨ་ནི་ང་ཚོ་བོད་ལ་ཡ་ག་འདྲས་ག་འདྲས་ཡོང་གི་རེད་ཟེར་བརྗོད་མ་རེད་པས། གཅིག་འདི་ལྟ་ཡ་ཡོད་རེད་བསམ་གྱི་འདུག་གཅིག་དེ་ཡང་བྱེ་བྲག་གི་བོད་ཐོག་ལ་ཡ་ཆབ་སྲིད་ཀྱི་འོས་མི་སུས་བོད་ཐོག་ལ་ཡ་ལས་འཆར་ག་རེ་ག་རེ་ཡོད་རེད་ཟེར་ཡ་དེ་བྱེ་བྲག་ལྟ་ཡ་ཡོད་རེད་བསམ་གྱི་འདུག་ད་རྒྱ་ཆེ་ས་དེ་ཞུས་པ་ཡིན་ན་སྤྱིར་བཏང་ཅིག་གི་ད་ལྟའི་གནས་བབ་ལ་ཡ་ཅིག་ག་ཞུ་དགོས་རེད། ང་ཚོ་བོད་པའི་རྩ་དོན་འདི་ལ་ཡིན་པ་ཡིན་ན་ད་ཧང་སང་ཡག་གི་ད་ལྟ་བར་དུ་ཅིག་ག་ཞུ་དགོས་རེད། བྱུང་མྱོང་མེད་པའི་གོ་སྐབས་ཤུགས་ཆེན་པོ་ཅིག་བྱུང་བསྡད་ཡོད་རེད་པ། ད་ཅིག་གོ་སྐབས་འདི་ཅིག་ག་ཞུ་དགོས་རེད། ང་ཚོས་ག་གམ་དམ་འཛིན་བྱེད་ཐུབ་ཀྱི་རེད། ག་གམ་ལེན་ཐུབ་ཀྱི་རེད་ཟེར་ཡ་དེ་གནས་ཚུལ་ལོགས་ཀ་ཆགས་ཀྱི་ཡོད་རེད། གང་ལྟར་གོ་སྐབས་ད་ཧང་སང་ཡག་ཅིག་རེད་བསམ་གྱི་འདུག་སྤྱིར་བཏང་ཨ་རི་གཞུང་གིས་རྒྱ་ནག་ལ་ཡ་ལྟ་ཕྱོགས་ཀྱི་ཅིག་ག་ཞུ་དགོས་རེད། ལྟ་ཕྱོགས་འདྲ་པོ་འདི་ལ་ཡ་འགྱུར་བ་ཅིག་རིམ་པ་གཉིས་ལ་ངས་དབྱེ་ན་འགྲིག་གི་མེད་འགྲོ་བསམ་གྱི་འདུག་གཅིག་དེ་70་དོན་གྲངས་ནས་ཨ་ནི་རི་ཅར་ནིག་སན་དང་ཧེ་རི་ཀི་སིན་ཇར་གྱིས་རྒྱ་ནག་ལ་འབྲེལ་བ་བྱེད་ཡ་འགོ་བཙུགས་པ་ནས་བྱས་2016་བར་དུ་ཅིག་དེའི་དུས་ཚོད་རིང་ག་ལ་ཡིན་ན་ད་ཅིག་རྒྱ་ནག་ལ་ཡ་ཅིག་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཐོག་ནས་རྒྱ་ནག་ལ་འབྲེལ་བ་བྱེད་ཡ་རྒྱ་ནག་ཡར་རྒྱས་བཏང་ཡ་བཟོ་ཡ་དེ་འདྲའི་གནས་ཚུལ་མང་པོ་ཅིག་བྱུང་ཡོད་རེད། ད་2016་ནས་ཊམ་སླེབས་ནས་བྱས་ད་2016་ནས་འགོ་བཙུགས་ནས་ཧ་ལམ་ད་ངས་འདི་ལོ་ང་ཚོའི་རྒྱལ་རབས་ལ་ཡ་བལྟས་པ་ཡིན་ན་ཉེ་བའི་རྒྱལ་རབས་ལ་བལྟས་པ་ཡིན་ན་ཅིག་ལོ་ད་ལྟའི་ཨ་རིའི་བསྡད་སྟངས་འདི་ལོ་ངས་10་20་ཙམ་ཙམ་བསྡད་ཀྱི་རེད་བསམ་གྱི་འདུག་ད་གང་ལྟར་ཅིག་གི་ཆབ་སྲིད་འོས་མི་སུ་སླེབས་མིན་ལ་མ་ལྟོས་པའི་ང་རང་ཚོ་ཅིག་ག་ཞུ་དགོས་རེད། ཨ་རིའི་ནང་ལོགས་ལ་ཡིན་པ་ན་ཆབ་སྲིད་ཚོགས་པ་སྤྱི་མཐུན་ཚོགས་པ་མང་གཙོ་ཚོགས་པ་གཉིས་ཀ་ནང་ལོགས་ལ་ཅིག་ག་ཞུ་དགོས་རེད། སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་ཅིག་ང་ཚོར་བོད་དོན་ཅིག་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་ཡོད་པ་དེ་ངས་རང་འཇགས་བསྡད་ཀྱི་རེད་བསམ་འདུག་དེའི་སྒང་ལ་ཡ་ཅིག་ད་ཅིག་མི་མང་པོས་ད་སྔོན་མ་ཡིན་ན་ཅིག་སྐུ་ངོ་དེ་སྐུ་ངོ་རྒྱ་རི་བློ་གྲོས་རྒྱལ་མཚན་ལགས་དང་ད་ག་ནང་བཞིན་ད་ཅིག་མི་མང་པོ་ཅིག་གིས་དེའི་ཐོག་ལ་ཡ་འབྲེལ་བ་ཉར་ཡ་དེ་ཕྱག་ལས་ཞེ་པོ་གནང་ཡོད་རེད། ད་ལྟའི་ཐོག་ལ་ཡིན་ན་ད་ལས་ཐོག་སྐུ་ངོ་སྲིད་སྐྱོང་གིས་ཨ་ནི་ཅིག་ག་ཞུ་དགོས་རེད། དེའི་ཐོག་ལ་ཡ་འབྲེལ་བ་ཉར་ཡ་དང་འབྲེལ་བ་རྒྱ་ཆེ་རུ་བཏང་ཡ་གི་ཕྱག་ལས་ཡག་པོ་ཞེ་པོ་གནང་གི་ཡོད་རེད། ད་དེ་འདྲས་ཡིན་དུས་མ་འོངས་པ་ལ་ཡིན་ནའི་ང་ཚོའི་ཅིག་བོད་དོན་རྒྱབ་སྐྱོར་གནང་མཁན་དེ་ཚོ་སྤྱིར་བཏང་གི་རང་འཇགས་འདྲ་པོ་ཅིག་ངས་རྒྱ་ཆེན་པོའི་ཐོག་ནས་བཤད་ན་དེ་འདྲས་འདྲ་པོ་ཞིག་བསྡད་ཀྱི་རེད་བསམ་གྱི་འདུག་ལགས། ལགས་ལགས་སེ། ད་རེས་2020་ལོའི་ཨ་མི་རི་ཀའི་འོས་བསྡུའི་སྐོར་ལ་གྲོང་ཁྱེར་ནིའུ་ཡོག་ནས་ཁོ་ལམ་བི་ཡ་གཙུག་ལག་སློབ་གྲྭ་ནས་ཞིབ་འཇུག་པ་ཚེ་དབང་རིག་འཛིན་ལགས་ནས་ང་ཚོར་བཀའ་མོལ་གསུངས་པ་ཐུགས་རྗེ་ཆེ། ཐུགས་རྗེ་ཆེ།